ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་རིག་འཛིན་ཡིན། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་གི་རྒྱལ་ཁབ་ཁག་དྲུག་ནང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་ཁྲོད། ཨ་རིའི་སྲིད་འཛིན་ཨོ་བྷ་མ་དང་། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་རྣམ་གཉིས། མང་ཚོགས་ཀྱི་དགའ་མོས་ཆེ་ཤོས་བྱེད་ཡུལ་གྱི་རྒྱལ་སྤྱིའི་དབུ་ཁྲིད་ཨང་དང་པོ་དང་། ཨང་གཉིས་པར་འདེམས་ཐོན་བྱུང་འདུག་དེ་ཡང་ཕ་རན་སི་རྒྱལ་ཡོངས་བརྙན་འཕྲིན་ལས་ཁང་ཞིག་དང་དེ་མིན་རླུང་འཕྲིན་ལས་ཁང་ཞིག་བཅས་ཚན་པ་གཉིས་ཐུན་མོང་ཐོག་ད་ལོའི་སྤྱི་ཟླ་3་པའི་ཟླ་མཇུག་ནས་སྤྱི་ཟླ་4་པའི་ཚེས་12་རིང་། དབྱིན་ཇི་དང་འཇར་མ་ནི། ཕ་རན་སི། སི་པེན། ཨི་ཊ་ལི། ཨ་རི་བཅས་རྒྱལ་ཁབ་དྲུག་གི་ནང་། གནས་འཕྲིན་དྲ་རྒྱ་བརྒྱུད་དེ་མང་ཚོགས་ཀྱི་དགའ་མོས་ཆེ་ཤོས་བྱེད་པའི་རྒྱལ་སྤྱིའི་དབུ་ཁྲིད་མི་སྣ་འདེམས་ཐོན་བྱེད་པའི་བསམ་ཚུལ་བསྡུ་ལེན་གྱི་བྱེད་སྒོ་ཞིག་སྤེལ་ཡོད་པ་དང་། བྱེད་སྒོ་དེའི་ཁྲོད་བསམ་ཚུལ་བཏོན་མཁན་མི་གྲངས་བརྒྱ་ཆ་77་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་པོ་བྱས་ཡོད་པ་དང་། ཡང་མི་གྲངས་བརྒྱ་ཆ་75་ནས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་དང་པོ་ཞུས་ཏེ། ཁོང་རྣམ་གཉིས་འཛམ་གླིང་གི་དབུ་ཁྲིད་ཚོའི་ཁྲོད་ནས་མང་ཚོགས་ཀྱི་དགའ་མོས་ཆེ་ཤོས་ཞུ་གི་ཡོད་པའི་གནས་ཚུལ་གསལ་སྟོན་བྱས་འདུག་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ཟླ་4་པའི་ཚེས་25་ཉིན་དགུང་གྲངས་21་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་དང་བསྟུན་ནས། བོད་མི་རྣམས་ཀྱིས་ཁོང་རྒྱ་ནག་གི་དོ་དམ་འོག་ནས་གློད་གྲོལ་དགོས་པའི་སྐུལ་མ་གནང་འདུག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་གཞུང་འབྲེལ་མཛད་སྒོ་གནང་བའི་ཐོག་བཙན་བྱོལ་བོད་གཞུང་གི་མཛད་གཙོ་དབུས་པའི་མི་མང་སྟོང་ཚོ་མང་པོ་ལྷན་ཞུགས་གནང་བ་མ་ཟད། བོད་གཞུང་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་རྒྱལ་སྤྱིའི་སྤྱི་ཚོགས་ལ་སྟོན་དགོས་པ་དང་། མཇལ་འཕྲད་ཞུ་རུ་བཅུག་དགོས་པའི་འབོད་སྐུལ་གནང་འདུག་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐྱོབ་ཐབས་ཀྱི་འཐབ་རྩོད་གནང་བཞིན་པའི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གཙོས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་མཉམ་ཞུགས་དགོས་པའི་འབོད་སྐུལ་གནང་འདུག་དཔལ་བཀྲ་ཤིས་ལྷུན་པོའི་དགོན་པ་དང་པཎ་ཆེན་ཨིར་ཏི་ནི་ཞབས་ཞུ་ལྷན་ཚོགས་གཉིས་ཟུང་འབྲེལ་སྒོ་ནས་བསྒྲགས་གཏམ་ཞིག་སྤེལ་བའི་ནང་། པཎ་ཆེན་རིན་པོ་ཆེ་གི་བདེ་འཇགས་དང་། ཁོང་ས་གནས་གང་དུ་གནས་བཞུགས་ཡོད་མེད་སོགས་ཀྱི་སྐོར་རྒྱ་ནག་གཞུང་གི་གནས་ཚུལ་གསལ་པོ་མཁོ་སྤྲོད་དགོས་པའི་སྐུལ་མ་ཡང་གནང་འདུག་བོད་ཤར་ཕྱོགས་སྒ་སྐྱེ་དགུ་མདོའི་ས་ཡོམ་གྱི་རྐྱེན་ངན་འོག་ཚུད་པའི་མི་འཚོལ་ཞིབ་དང་ཉེན་སྐྱོབ་ཀྱི་ལས་དོན་ཁག་མཚམས་འཇོག་བྱས་ཏེ། འཛུགས་སྐྲུན་སླར་གསོའི་འབད་བརྩོན་བྱེད་རྒྱུ་ཡིན་པ་རེད་འདུག་དེ་ཡང་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་སྲིད་བློན་གཞོན་པ་ཧུའེ་ལིའང་ཡུས་ནས། ཉེ་དུས་ས་ཡོམ་གྱི་གོད་ཆག་ཕོག་ཡུལ་སྒ་སྐྱེ་དགུ་མདོར་གཟིགས་ཞིབ་ཏུ་ཕེབས་སྐབས། སྤེལ་བཞིན་པའི་ས་ཡོམ་གྱི་རྐྱེན་ངན་འོག་ཚུད་པའི་མི་འཚོལ་ཞིབ་དང་། ཉེན་སྐྱོབ་ཀྱི་ལས་དོན་དེ་ད་ཆ་རྨས་སྐྱོན་བྱུང་བ་ཚོར་སྨན་བཅོས་དང་། དེ་མིན་སྲོག་རྨས་ཐོབ་པའི་མི་ཚོར་འཕྲལ་སེལ་གྱི་སྡོད་ཁྱིམ་གསར་རྒྱག་བྱེད་རྒྱུ་ལ་སོགས་པའི་འཛུགས་སྐྲུན་སླར་གསོའི་ལས་དོན་ལ་ཁ་བསྒྱུར་དགོས་ལུགས་བརྗོད་ཡོད་པ་མ་ཟད། ད་དུང་རྒྱ་ནག་གི་སྲིད་བློན་གཞོན་པ་ཧུའེ་ལིའང་ཡུས་ནས་གང་མགྱོགས་ས་ཡོམ་གྱི་གོད་ཆག་བྱུང་ཡུལ་ས་གནས་བོད་མིའི་ཚོང་ལས་དང་གཞུང་གི་ལས་དོན་ཁག་དེ་བཞིན་འཛུགས་སྐྲུན་སླར་གསོའི་ལས་དོན་གཞན་ཁག་ཚང་མ་སླར་གསོ་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག་སྒ་སྐྱེ་དགུ་མདོའི་ཁུལ་དུ་ས་ཡོམ་གྱི་རྐྱེན་ངན་བྱུང་སྟེ་དགོན་པ་90་ལྷག་ལ་གནོད་སྐྱོན་བཏང་བའི་རྐྱེན་གྱིས་དགེ་འདུན་པ་ཞལ་གྲངས་8000་ལྷག་བཞུགས་གནས་མེད་པ་ཆགས་འདུག་རྒྱ་ནག་གི་ཉིན་རེའི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་རྫོང་གི་གྲངས་ཉུང་མི་རིགས་དང་ཆོས་དོན་ལས་དོན་ཚོགས་ཆུང་གི་འགོ་གཙོ་ལེགས་བཤད་ཀྱིས་འདི་ལོའི་ནང་ཚུད་ལ་ད་ལྟ་འཕྲལ་སེལ་རིང་གུར་ནང་གནས་བཞུགས་གནང་བཞིན་པའི་དགེ་འདུན་པ་ཞལ་གྲངས་8000་ལྷག་བཞུགས་ཡུལ་དགོན་སྡེ་ཁག་ཞིག་གསོ་དང་ཉམས་གསོ་ཞུ་ཐུབ་པའི་རེ་བ་ཡོད་ལུགས་བརྗོད་འདུག་ཡུལ་ཤུལ་རྫོང་ཁོངས་ཀྱི་དགོན་སྡེ་ཁག་ནང་དགེ་འདུན་པ་ཞལ་གྲངས་23000་ལྷག་གནས་བཞུགས་གནང་གི་ཡོད་པ་དང་། ཁོང་རྣམས་ཀྱིས་ད་རེས་ཁུལ་འདིར་ས་ཡོམ་གྱི་རྐྱེན་ངན་བྱུང་སྐབས་ཁང་པ་རྡིབ་སྐྱོན་འོག་ཚུད་མི་རྣམས་ཉེན་སྐྱོབ་དང་མང་ཚོགས་ལ་ཟས་གོས་གནས་མལ་གཙོས་པའི་ཉིན་རེའི་དགོས་མཁོ་ཁག་བགོ་འགྲེམས་དང་། དེ་བཞིན་ནད་ཡམས་སྔོན་འགོག་ཆེད་ས་ཡོམ་འོག་རྐྱེན་འདས་སུ་ཕྱིན་པའི་མི་མང་བརྒྱ་ཕྲག་མང་པོའི་ཕུང་པོ་ཞུགས་འབུལ་གནང་རྒྱུ་སོགས་གང་ཅིའི་ཐད་ཉིན་མཚན་དུས་དྲུག་ཏུ་མཐུན་འགྱུར་རོགས་རམ་ཤུགས་ཆེ་གནང་ཡོད་པ་རེད། བོད་ནང་གི་བོད་རིགས་རྩོམ་པ་པོ་ཞོགས་དུང་ལགས་སྤྱི་ཚེས་22་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་དེ་ཡང་གནས་ཚུལ་དེའི་སྐོར་ལ་རྒྱུས་མངའ་ཡོད་པའི་བོད་མི་ཞིག་གིས་བོད་ནས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། བོད་རིགས་རྩོམ་པ་པོ་ཁོང་ནི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ཞིག་ཡིན་པ་མ་ཟད། ད་དུང་གྲགས་ཅན་རྩོམ་པ་པོ་ཞིག་ཀྱང་ཡིན་པ་རེད་འདུག་ལ། ཁོང་གི་མཚན་ལ་བཀྲ་རྒྱ་དང་སྨྱུག་མིང་ལ་ཞོགས་དུང་ཞེས་ཞུ་གི་ཡོད་པ་རེད་འདུག་ཁོང་གིས་སྤྱི་ལོ་2008་ལོར་བོད་ཀྱི་ས་གནས་ཁག་ཏུ་ཐོན་པའི་བོད་མིའི་ཞི་བའི་ངོ་རྒོལ་ལས་འགུལ་ལ་རྒྱ་ནག་གཞུང་ནས་དྲག་གནོན་བྱས་པའི་སྐོར་གྱི་གནམ་ས་སྒོ་འབྱེད་ཅེས་པའི་དེབ་ཅིག་རྩོམ་སྒྲིག་གནང་སྟེ། བོད་ཡིག་དྲ་རྒྱ་ཁག་ནང་འགྲེམས་སྤེལ་གནང་ཡོད་པ་དང་། ད་ཆ་དེབ་དེ་བོད་རིགས་ཀློག་པ་པོ་ཚོས་དོ་ཁུར་ཆེན་པོ་གནང་ཡུལ་དུ་འགྱུར་བཞིན་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་ཀྱང་ཉེ་ཆར་བོད་རིགས་རྩོམ་པ་པོ་ཞོགས་དུང་ལགས་སུ་ རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྒྱུའི་ངན་སྐུལ་བྱེད་མཁན་གྱི་ཉེས་འཛུགས་བྱས་ཏེ། ཁོང་འཛིན་བཟུང་བྱས་པ་མ་ཟད། ཁོང་གི་སྡོད་ཁྱིམ་ལ་སྔོག་བཤེར་དང་ཡིག་ཆ་ཁག་ཅིག་ཀྱང་ཉེན་རྟོག་པས་ཁྱེར་ཡོད་པ་དང་། ད་ཆ་ཁོང་གར་ཡོད་མི་ཚོས་ཤེས་རྟོགས་མི་ཐུབ་པར་གནས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་སྒ་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་བྱུང་ཡུལ་ལ་རོགས་སྐྱོར་ཆེད་ཕེབས་གནང་བའི་དགེ་འདུན་པ་རྣམས་རང་གནས་སུ་ཕྱིར་ལོག་དགོས་པའི་སྐུལ་མ་ཞུས་འདུག། རྒྱ་ནག་གཞུང་གི་བློན་ཆེན་ལས་ཁང་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། ས་ཡོམ་གྱི་གོད་ཆག་ཕོག་ཡུལ་དུ་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་འདུན་པ་རྣམས་ཀྱིས་བཟང་ཕྱོགས་ཀྱི་ལེགས་སྐྱེས་ཕུལ་བ་ཁག་ལ་ངོས་འཛིན་ཆ་ཚང་ཞུས་པ་དང་དུས་མཚུངས་སུ། ད་ཆ་ས་ཁུལ་དེའི་དཀའ་སྡུག་ཉེན་སེལ་གྱི་ལས་དོན་ནུས་པ་ཐོན་པ་འགན་ལེན་བྱ་རྒྱུའི་སླད་དུ། ང་ཚོས་དགེ་འདུན་པ་རྣམས་རང་གི་དགོན་སྡེ་ཁག་ལ་ཕྱིར་ལོག་དགོས་པའི་བསམ་འཆར་འདོན་གྱི་ཡོད་ཅེས་དང་། ས་ཡོམ་བརྒྱབ་ཡུལ་སྒ་སྐྱེ་རྒུ་མདོའི་ནང་ཉེན་སྐྱོབ་མི་སྣའི་ལས་དོན་ཁག་མཇུག་སྒྲིལ་ཟིན་པ་དང་། ད་ཆ་ཁུལ་འདིར་ཆེད་ལས་མི་སྣ་དགོས་པས་ནད་གཞི་སྔོན་འགོག་དང་། འཛུགས་སྐྲུན་ལས་གཞི་སྤེལ་རྒྱུར་དོ་སྣང་ཁ་བསྒྱུར་གཏོང་རྒྱུའི་སྐོར་ཧྥ་རན་སིའི་གསར་ལས་ཁང་གིས་ལུང་དྲངས་འདུག། ཁུལ་དེར་ཕེབས་པའི་དགེ་འདུན་པ་རྣམས་ཀྱིས་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཡིད་ཆེས་བློ་རྩེ་གཅིག་ཏུ་ཞུ་བཞིན་ཡོད་སྐོར་སྦས་གསང་མེད་པའི་ཐོག་ནས་ཧྥ་རན་སིའི་གསར་ལས་ཁང་ལ་དགོངས་ཚུལ་བཏོན་གནང་འདུག།